དེ་ནས་ད་ད་ལྟ་བསྐྱར་དུ་བདེ་བ་ཅན་དུ་སྐྱེ་བར་བྱེད་པའི་གི་ཐབས་ལ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཡོད་པའི་ནང་ནས་ད་ད་ནང་སྔ་དྲོའི་སྐབས་སུ་ལ་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་དེ་ཞུས་པ་རེད་ལ། དེ་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ་དེ་ག་འདྲ་ཅིག་གི་དོན་ལ་གོ་གི་ཡོད་རེད་ཟེར་ན། ད་ང་རང་གི་སེམས་ལ་བག་ཆགས་བཟང་པོ་ཅིག་རྩ་བ་རྩ་བ་འདྲ་པོ། བདེ་བ་ཅན་དུ་སྐྱེ་བའི་རྒྱུ་ཡི་རྩ་བ་རྩ་བ་ལྟ་བུ་དེ་ལ་དེ་ནི་བག་ཆགས་ཤུགས་ཆེན་པོ་ཅིག་དེ་ནི་དངོས་གནས་ང་རང་བདེ་བ་ཅན་དུ་སྐྱེ་དགོས་པ་ཡིན་པ་ལ། དེ་ནི་བདེ་བ་ཅན་དུ་སྐྱེ་བ་ལ་དེ་ནི་བདེ་བ་ཅན་གྱི་སྣང་བ་འདྲ་པོ་ཅིག་ཤར་དགོས་ཀྱི་ཡོད་རེད་ལ། བདེ་བ་ཅན་གྱི་སྣང་བ་འདྲ་པོ་དེ་ཤར་བར་བྱེད་པ་ལ་དེ་ནི་ང་རང་ཚོའི་སེམས་ཀྱི་སྟེང་དུ་བག་ཆགས་བཟང་པོ་ཅིག་བཞག་ཡོད་ན། དེ་ནི་ད་དེའི་གི་བདེ་བ་ཅན་ལ་དགའ་བ། སྤྲོ་བ། དྲན་པ། དེ་ལྟ་བུ་ཡོང་ཡ་ཡིན་པའི་ཕྱིར་ན། དེ་ནི་དེའི་གི་རྩ་བ་གཞི་འདྲ་པོ་དེ་ལ་བདེ་བ་ཅན་གྱི་ཞིང་ཁམས་ཡིད་ལ་བྱ་བ་དེ་རེད་ལ། ད་དེ་རྒྱུ་འདྲ་པོ་དེ། ད་རྐྱེན་འདྲ་པོ་དེ་ལ་ད་དེའི་གི་ད་ལྟ་བདེ་བ་ཅན་ཁོ་ན་དྲན་ནས། བདེ་བ་ཅན་གྱི་ཤ་སྟག་དྲན་ནས་སྐྱེ་ཐུབ་ཀྱི་རེད་པས་ཟེར་ན། དེ་ལ་བག་ཆགས་བཟང་པོ་ཅིག་བཞག་ཐུབ་ཀྱི་ཡོད་རེད་མ་གཏོགས། དངོས་གནས་ཀྱི་དེ་ནས་ཕན་པའི་གི་ཤུགས་འདྲ་པོ་དེ་ཡོད་མ་རེད་ལ། ད་དེ་ལས་ཀྱི་སྟེང་ནས་ད་རང་གི་ལས་བཟང་པོ་ཅིག་བསགས་དགོས་ཀྱི་ཡོད་རེད་ལ། ལས་བཟང་པོ་དེ་བསགས་པར་བྱེད་པ་ལ་དེ་ནི་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད་ལ། བསོད་ནམས་ཀྱི་ཚོགས་བསགས་པར་བྱེད་པ་དེ་ལ་དེ་ནི་རྒྱུ་གཉིས་པ་དེ། ད་ལྟ་དགེ་བའི་རྩ་བ་བསགས་པ་དང་ཚོགས་བསགས་པ་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་གཉིས་པ་དེ་རེད། དེ་ནས་ད་དེ་ལ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་ཡང་ད་སྤྱིར་བཏང་གི་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་གི་ཐབས་ལ་རྣམ་པ་སྣ་ཚོགས་པ་ཡོད་རེད་ལ། ཕ་རོལ་ཏུ་ཕྱིན་པ་དྲུག་གི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་ལ་སོགས་པ་རྣམ་པ་སྣ་ཚོགས་པ་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་མང་ཆེ་ཤོས་ལ་ད་རང་གི་དད་པ་དང་མོས་གུས་འཕེལ་བའི་གི་ཐབས་འདྲ་པོ་དང་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་གི་ཐབས་ལ། དེ་ནི་ཡན་ལག་བདུན་གྱི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པ་གསུངས་ཡོད་རེད་ལ། ཡན་ལག་བདུན་ཟེར་དུས་ད་དོན་ཚན་འདྲ་པོ་བདུན་གྱི་སྒོ་ནས་ཚོགས་དེ་བསོད་ནམས་དགེ་བའི་རྩ་བ་བསགས་ནས། ད་དེ་སྤྱིར་བཏང་གི་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་ཐབས་རེད་ལ། དེ་ནས་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པར་བྱེད་པའི་གི་ཐབས་དེ་ལ། དེ་ལས་དང་པོ་དེ་ག་འདྲས་ཅིག་རེད་ཟེར་ན། དེ་ནི་ཕྱག་འཚལ་བ་རེད། ཕྱག་འཚལ་བ་ཟེར་དུས་དེ་ལ་དེ་ནི་སྤྱིར་བཏང་གི་ད་ད་ལྟ་ཚིག་གི་དབང་དུ་བྱས་ན་ང་རང་ཚོ་ཕྱག་འཚལ་གསུང་གི་ཡོད་རེད་ལ། ཕྱག་འཚལ་ཟེར་མཁན་དེ་ད་བསྐལ་པ་སྔ་མོ་སྔ་མོ། ད་ལོ་སྟོང་ཕྲག་གི་གོང་ལ་ཡོད་པའི་ཚིག་རྙིང་པ་འདྲ་པོ་ཅིག་ལ། ད་དེ་ལོ་ཙཱ་བ་ཐམས་ཅད་ཀྱིས་སཾ་སྐྲྀ་ཏའི་སྐད་ལས་བོད་སྐད་དུ་བསྒྱུར་འོང་དུས་ཕྱག་འཚལ་གསུངས་ནས་བསྒྱུར་གནང་བ་རེད་ལ། ད་དེའི་དོན་དག་འདྲ་པོ་དེ་ག་འདྲ་རེད་ཟེར་ན། ཕྱག་ཟེར་ན། ཕྱག་ཟེར་ན། དེ་ནི་གཙང་མ་འདྲ་པོ་ཅིག་གཙང་མ་ཕྱག་ཟེར་དུས་ད་ང་རང་ཚོ་གད་ཕྱག་ཟེར་གི་ཡོད་རེད། གད་ཕྱག་ཟེར་དུས་གཙང་མ་བཟོ་ཡག་གི་དོན་ལ་གོ་གི་ཡོད་རེད། ཕྱག་གི་ཚིག་དེ། དེ་ནི་གཙང་མ་ག་འདྲས་བཟོ་གི་རེད་ཟེར་ན། ད་དེ་ཚིག་ང་རང་གི་ང་རྒྱལ་སྤང་། དེ་ང་རྒྱལ་གྱི་རྣམ་པ་ལྟ་བུ་ཡང་མ་ཡིན་པ། ཕྲག་དོག་གི་རྣམ་པ་ལྟ་བུ་ཡང་མ་ཡིན་པ། དེ་ནི་ཞེ་སྡང་གི་རྣམ་པ་ལྟ་བུ་ཡང་མ་ཡིན་པ། དེ་ནི་བསམ་པ་ཞི་བ། དུལ་བ། དེ་ནི་མོས་པ། གུས་པ་གཙང་མ་ཅིག་ཡོད་པའི་དོན་ལ་ཕྱག་ཟེར། དེ་གཙང་མ་ཡོད་པའི་དོན་ལ་ཕྱག་ཟེར། གཙང་མ་ཡོད་པ་དེ་འཚལ་ཟེར་དུས་ག་འདྲས་ཞུ་གི་ཡོད་རེད་ཟེར་ན། ད་དེ་གཙང་མ་དེ་ང་རང་གིས་བྱས་པ། ང་རང་གིས་ཞུ་བ། ང་རང་གིས་བྱས་པ་འདྲ་པོ་ཅིག་ལ་ཕྱག་འཚལ་གསུང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་སྤྱིར་བཏང་གི་ད་ང་རང་ཚོ་གི་ལུས་ཀྱི་གནས་ལྔ་ས་ལ་ཕབ་ནས་ཕྱག་འཚལ་བ་དེ་ལ་ཡང་སྤྱིར་བཏང་གི་ཕྱག་འཚལ་ཟེར་གི་ཡོད་རེད་དེ། ཡིན་ན་ཡང་ད་ད་ལྟ་ང་རང་ཚོ་གི་ཕྱག་འཚལ་བ་དེ་སྒོ་གསུམ་གུས་པས་ཕྱག་འཚལ་གསུངས་ཡོད་རེད་ལ། དེ་ནི་དེ་ཡང་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དང་། ངག་གི་སྒོ་ནས་ཕྱག་འཚལ་བ་དང་། ཡིད་ཀྱི་སྒོ་ནས་ཕྱག་འཚལ་བ་དང་། དེ་འདྲ་གི་རྣམ་པ་གསུམ་འདྲ་པོ་གསུངས་ཡོད་རེད། དེ་ནས་ད་དེ་ཡང་ཕྱག་འཚལ་བའི་གི་ཡུལ་དེ་སུ་ལ་འཚལ་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་གི་བདེ་བ་ཅན་ལ་དང་། བདེ་བ་ཅན་གྱི་སྟོན་པ་སངས་རྒྱས་འོད་དཔག་མེད་ལ་དད་པ་དང་ཡིད་ཆེས་ཡག་པོ་ཅིག་སྐྱེ་བའི་གི་ཕྱིར་དུ་ལ་ཕྱག་འཚལ་གྱི་ཡོད་རེད་ལ། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་གྱི་ཡོད་རེད། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་བའི་སྐབས་སུ་ལ་དེ་ནི་ད་ལྟ་སྨོན་ལམ་གྱི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། མོས་གུས་ཕྱག་ལ་ཉེ་རིང་ཁྱད་མེད་ཕྱིར་ཟེར། ད་སེམས་ལ་ནི་མོས་པ་དང་གུས་པ་ཡོད་ན་དེ་ནི་ད་ལྟ་ཐག་རིང་པོ་ལ་བཞུགས་ཡོད་ན་ཡང་འདྲ། ཐག་ཉེ་པོ་མདུན་ལ་ཡོད་ན་ཡང་འདྲ། ཁྱད་པར་ཞེ་དྲག་ཡོད་མ་རེད་ལ། དེའི་ཕྱིར་ན་ཕྱག་འཚལ་གྱི་ཡོད་རེད། དེ་ནི་དེ་ཡང་དང་པོ་ལུས་ཀྱི་སྒོ་ནས་ཕྱག་འཚལ་བ་རེད་ལ། ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་ད་སྤྱིར་བཏང་གི་ང་རང་ཚོ་ད་སྤྱིར་བཏང་མཚོན་བྱེད་འདྲ་པོ་ཅིག་རེད་ལ། ལག་པ་གཉིས་ཐལ་མོ་སྦྱར་ཟེར་གྱི་ཡོད་རེད་ལ། ཐལ་མོ་སྦྱར་བ་དེ་ག་འདི་རེད་ཟེར་ན། ད་དེ་མེ་ཏོག་པདྨ་ཁ་བྱེ་བ་ནང་བཞིན་གྱི་ལ་ད་དེ་ཚེ་དང་པོ་མེ་ཏོག་པདྨའི་གི་རྣམ་པ་འདྲ་པོ་ཅིག་ལ་གོ་གི་ཡོད་རེད། དེ་ནི་མེ་ཏོག་པདྨ་དེ་ད་ང་རང་ཚོ་དམ་པའི་ཆོས་ཀྱི་མཚོན་བྱེད་འདྲ་པོ་ཅིག་ཡིན་པའི་ཕྱིར་ན། དང་པོ་ང་རང་ཚོ་མེ་ཏོག་པདྨ་དེ་འདམ་ལས་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་འདམ་གྱི་ནང་ནས་ཡར་སྐྱེ་ཡོང་དུས་མེ་ཏོག་པདྨ་དེ་ལ་འདམ་གྱིས་མ་གོས་པ་འདྲ་པོ། ད་ང་རང་ཚོ་དམ་པའི་ཆོས་ཉམས་སུ་ལེན་པ་ལ་བརྟེན་ནས། དེ་ནི་དང་པོ་ཉོན་མོངས་པ་དང་། དེ་ནི་རྐྱེན་གྱི་ཆ་མང་པོ་མང་པོ་ཡོད་རེད་དེ། དེ་ནི་དམ་པའི་ཆོས་ལ་བརྟེན་ནས་རྐྱེན་གྱི་ཆ་དང་ཉོན་མོངས་པའི་ཆ་ཐམས་ཅད་ལས་གྲོལ་བའི་གི་དོན་ལ་མེ་ཏོག་པདྨ་ཁ་འབུས་པ་དང་པོ་སྤུ་དེ་དང་མེ་ཏོག་པདྨ་སྦུབས་སུ་ཡོད་པ་དང་། དེ་ནི་དེ་ཁ་བྱེ་བའི་གི་རྣམ་པ་འདྲ་པོ། རིམ་གྱིས་རིམ་གྱིས་ཁ་བྱེ་བའི་གི་རྣམ་པ་འདྲ་པོ་ཅེས་བསྟན་གྱི་ཡོད་རེད་ལ། དེ་ནི་དེ་གནས་གསུམ་དུ་སྦྱར་དུས་དེ་ལ་ག་རེ་རེད་ཟེར་ན། དང་པོ་ཐལ་མོ་སྤྱི་བོ་ལ་སྦྱར་བ་དེ་ད་ལུས་ཀྱི་གཙོ་བོ་འདྲ་པོ་ཡིན་པའི་ཕྱིར་ན། དེ་ནི་ལུས་གུས་པའི་གི་རྟགས་དང་། དེ་ནི་ཐལ་མོ་མགྲིན་པ་ལ་སྦྱར་བ་དེ། དེ་ནི་ང་རང་ཚོ་ངག་གི་འབྱུང་གནས་འདྲ་པོ་ཡིན་པའི་ཕྱིར་ན་ངག་གུས་པའི་གི་རྟགས་འདྲ་པོ་དང་། དེ་ནི་ཐལ་མོ་སྙིང་ག་ལ་སྦྱར་བ་དེ། དེ་ནི་ད་ལྟ་ཡིད་གུས་པའི་གི་རྟགས་འདྲ་པོ་ཅིག་དང་། དེ་ནས་དེའི་རྗེས་སུ་ལ་ལུས་ཀྱི་གནས་ལྔ་ས་ལ་ཕབ་ཟེར་གྱི་རེད་ལ། ལུས་ཀྱི་གནས་ལྔ་ས་ལ་ཕབ་དུས་དེ་ལ། དེ་ནས་ད་ལྟ་དཔྲལ་བ་དང་བཅས་ཀྱི་ལག་མཐིལ་གཉིས། པུས་མོ་གཉིས་ཏེ་གནས་ལྔ་དེ་ས་ལ་རེག་པ། དེ་ས་ལ་རེག་དགོས་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། ཏོག་ཙམ་ང་རྒྱལ་སྤངས་ནས་ད་ང་རང་གི་སེམས་ཞི་བ་དང་དུལ་བའི་གི་རྣམ་པ་བསྟན་པའི་གི་ཆེད་དུ་ལ་ང་རྒྱལ་ཆེན་པོའི་གི་རྣམ་པ་འདྲ་པོ་མ་ཡིན་པ་ཕྱིར་ན། ལུས་ཀྱི་གནས་ལྔ་ས་ལ་རེག་ཟེར། ད་དེ་འདྲ་བྱས་ནས་ཕྱག་ད་དེ་ལུས་ཀྱི་ཕྱག་འཚལ་བ་རེད་ལ། དེ་ནི་དེ་ལ་ཡང་ང་རང་ཚོ་བརྐྱང་ཕྱག་དང་བསྐུམ་ཕྱག་ཟེར་གི་ཡོད་རེད། བརྐྱང་ཕྱག་གི་དབང་དུ་བྱས་ན་དེ་ནི་དེ་ཕྱག་གི་ཉམས་ལེན་སྔོན་འགྲོའི་གི་ཉམས་ལེན་འདྲ་པོ་ཅིག་ལ་ཡིན་ན་བརྐྱང་ཕྱག་ཟེར་ནས་དེ་ལུས་ཆ་ཚང་མ་ས་ལ་ཕབ་ནས། དེ་ནི་དུས་རྒྱུན་དུ་ཅིག་གཙུག་ལག་ཁང་དང་སྐུ་འདྲ་འདྲ་པོ་དང་ད་དེ་ནི་ཕྱག་འཚལ་བའི་སྐབས་སུ་ལ་བསྐུམ་ཕྱག་ཟེར་ནས་གནས་ལྔ་དེ་ས་ལ་རེག་པ་ད་དེ་འདྲའི་འཚལ་གི་ཡོད་རེད་ལ། དེ་ནི་དེ་ཡང་གཙོ་བོ་ད་དེ་ལུས་ཀྱི་ཕྱག་འཚལ་ན་ཡང་རུང་། ཕྱག་མ་འཚལ་ན་ཡང་རུང་སྟེ། ད་གཙོ་བོ་ང་རྒྱལ་སྤོང་བ་དང་སེམས་ཞི་བ་དང་དུལ་བ་བཟོ་ཡ་དེ། དེ་ནི་གལ་ཆེ་བ་ཡིན་པའི་ཕྱིར་ན། དེའི་གི་མཚོན་བྱེད་འདྲ་པོ་དེ་ལ་ཕྱག་འཚལ་གི་ཡོད་རེད། ལུས་ཀྱི་ཕྱག་འཚལ་བ། དེ་ནས་ད་དེ་ཡང་ད་དེ་ལུས་ཀྱི་སྒོ་ནས་ཕྱག་འཚལ་བ་རེད་ལ། ངག་གི་སྒོ་ནས་ཕྱག་འཚལ་བ་དེ་ཡང་ད་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་མཁན་དེ་འདྲ་པོ་ད་དེ་འདྲས་སུ་འདོན་ནས་དེ་ལ་ཕྱག་འཚལ་བ་དེ་ངག་གི་སྒོ་ནས་ཕྱག་འཚལ་བ་ཅིག་དང་། ད་དེ་ཡང་གཙོ་བོ་ངག་དང་ལུས་གཉིས་པོ་དེ་མཚོན་བྱེད་འདྲ་པོ་ཅིག་རེད། རྩ་བ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཡིད་ཀྱི་སྒོ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། ད་དངོས་གནས་ང་རང་དེ་ནས་སངས་རྒྱས་འོད་དཔག་མེད་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་དང་མོས་གུས་སྐྱེས་ནས། དེ་ནས་ད་དེ་ལ་གསོལ་བ་བཏབ་ནས་ཕྱག་འཚལ་བ་དེ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་རེད་ལ། དེ་ནས་དེ་ད་ད་ལྟ་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བསགས་པའི་སྐབས་སུ་ལ་ཕྱག་མང་པོ་འཚལ་ན་ཡང་རུང་། ཕྱག་ཉུང་ཉུང་འཚལ་ན་ཡང་རུང་། དེ་ནས་སྐབས་འགའ་ལ་འཚལ་ན་ཡང་རུང་སྟེ། ད་སྙིང་ཁོང་རུས་པའི་གཏིང་ནས་སངས་རྒྱས་འོད་དཔག་མེད་ལ་དད་པ་དང་མོས་གུས་སྐྱེས་ནས། དེ་ནས་ཕྱག་གསུམ་གསུམ་འཚལ་ན་ཡང་རུང་སྟེ། དད་པ་དང་མོས་གུས་སྙིང་ཐག་པ་ནས་སྐྱེས་ཏེ། སྙིང་ཐག་པ་ནས་སྐྱེས་པ་དེ་ཡིད་ཀྱིས་ཕྱག་འཚལ་བ་རེད་ལ། དེ་ལྟ་བུ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་བ་རེད། དེ་ནས་ད་དེ་གི་ཕྱག་འཚལ་དགོས་པའི་རྒྱུ་མཚན་འདྲ་པོ་ཅིག་མདོ་ཡི་ནང་ནས་གསུངས་པ་ལྟར་དུ་གསུངས་ཡོད་པ་རེད་ལ། དེ་ནས་དེ་ཡང་འཇིག་རྟེན་གྱི་ཁམས་འདི་ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་རྣམ་པ་སྣ་ཚོགས་པ་གིས་བཀང་ནས་སྦྱིན་པ་བཏང་ན། ད་དེ་བཀང་ནས་གང་ག་ལ་སྦྱིན་པ་བཏང་ན་དེ་དཔེ་ཕན་ཡོན་ཆེན་པོ་ཡོང་གི་རེད། བསོད་ནམས་ཆེན་པོ་ཡོང་གི་རེད། ཡོང་གི་རེད་ལ། དེ་གཅིག་བྱས། ད་མི་གཅིག་གིས་འོད་དཔག་མེད་ཀྱི་མཚན་ཐོས། འོད་དཔག་མེད་ཟེར་མཁན་གྱི་མཚན་དེ་ཐོས། བདེ་བ་ཅན་ཟེར་མཁན་གྱི་མཚན་དེ་ཐོས་ནས། ཨ་ད་དེ་ང་རང་ཚོ་ལ་དངོས་གནས་དགོས་པ་ཅིག་རེད། དེ་ཡག་པོ་ཅིག་རེད་བསམ་པའི་གི་ཐལ་མོ་དེ་ཡག་པོ་ཅིག་རེད་བསམ་ནས་དད་པ་སྐྱེས་ཏེ་ཐལ་མོ་ཅིག་སྦྱར་ན། ད་དེ་གཉིས་སུ་བསོད་ནམས་ཆེ་གི་རེད་ཟེར་ན། དེ་ནི་དེ་ད་གནས་སྐབས་ཀྱི་དབང་དུ་བྱས་ན་བས། དེ་ནི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་བཀང་ནས་སྦྱིན་པ་ཟིན་པ་དེ་ལ་རྩ་ནས་འགྲན་ཡག་དང་བསྡུར་ཡག་རྩ་ནས་ཡོད་མ་རེད། དེ་ནི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་བཀང་ནས་སྦྱིན་པ་ཟིན་ན་དཔེ་མི་སྲིད་པའི་བསོད་ནམས་ཆེན་པོ་ཡོང་གི་རེད་ལ། དེ་ནི་འོད་དཔག་མེད་ཀྱི་མཚན་ཐོས་དད་པ་སྐྱེས་ནས་འོད་དཔག་མེད་དང་བདེ་བ་ཅན་གྱི་མཚན་ཐོས་ནས་དད་པའི་ཐལ་མོ་སྦྱར་ན་དེ་དགེ་བ་ཆུང་ཆུང་ཅིག་དགེ་བ་ཆུང་ཆུང་ཅིག་རེད་མ་གཏོགས་ཡོང་གི་མ་རེད། མ་རེད་དེ། ཡིན་ན་ཡང་དེ་ནི་མདོ་ཡི་ནང་ནས་གསུངས་ན། དེ་ནི་དེ་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་བཀང་སྟེ་སྦྱིན་པ་ཟིན་པ་ལས། དེ་ནི་ད་དེ་འོད་དཔག་མེད་ཀྱི་མཚན་ཐོས་བདེ་བ་ཅན་གྱི་མཚན་ཐོས་ནས་ཐལ་མོ་སྦྱར་ན་བསོད་ནམས་ཆེ་གི་རེད་གསུངས་པ་རེད། དེ་ནི་དེ་གནས་སྐབས་ཀྱི་དབང་དུ་བྱས་ན་བསོད་ནམས་ཆེ་གི་ཡོད་མ་རེད་དེ། མཐར་ཐུག་གི་ད་ག་ལེ་བསམ་བློ་བཏང་ན། དེ་ནི་དེ་ད་ལྟ་ད་དེའི་གི་སྦྱིན་པ་བཏང་བའི་གི་བསོད་ནམས་དེ་ད་ང་རང་ལ་སྨིན་གི་རེད་ལ། དེ་མ་སྨིན་བསོད་ནམས་རྒྱ་ཆེན་པོ་ཅིག་འབྱུང་གི་རེད། རེད་དེ། ཡིན་ན་ཡང་ད་ལྟ་དེ་ནི་ད་ལྟ་ཐལ་མོ་སྦྱར་ན་དེ་ཙམ་གྱི་བསོད་ནམས་རྒྱ་ཆེན་པོ་སྨིན་གི་མ་རེད། མ་རེད་དེ། ཡིན་ན་ཡང་དེ་བདེ་བ་ཅན་དང་འོད་དཔག་མེད་ལ་དད་པའི་གི་ས་བོན་འདྲ་པོ་དེ་རང་གི་སེམས་ཀྱི་སྟེང་དུ་བཞག་པ་ཡིན་པའི་ཕྱིར་ན། དེ་རིམ་གྱིས་འཕེལ་ནས་དེ་ནི་རིམ་གྱིས་ང་རང་བདེ་བ་ཅན་དུ་སྐྱེ་ཐུབ་པ་ཅིག་བྱས་པ་ཅིག་བདེ་བ་ཅན་དུ་སྐྱེ་ཐུབ་པ་ལ་བརྟེན་ནས་རིམ་གྱིས་བསོད་ནམས་ཀྱི་ཚོགས་རྫོགས་ནས། དེ་ནི་བས་རིམ་གྱིས་མ་འོངས་པ་ལ་འཕེལ་ནས་རྒྱ་ཆེན་པོ་འབྱུང་བར་འགྱུར་བ་ཡིན་པའི་ཕྱིར་ན། དེ་ནི་གནས་སྐབས་ཀྱི་དབང་དུ་བྱས་ན་སྦྱིན་པ་བཏང་བ་དེ་བསོད་ནམས་ཆེ་གི་རེད་དེ། ཡིན་ན་ཡང་མཐར་ཐུག་གི་དབང་དུ་བྱས་ན་དེ་ནི་ད་ལྟ་དེ་བསོད་ནམས་ཆེ་བ་འབྱུང་གི་རེད། དེའི་ཕྱིར་ན་འོད་དཔག་མེད་ལ་ཕྱག་འཚལ་བ་ཡིན། ད་དཔེ་སུ་ཡིན་བསམ་པ་ལྟ་བུའི་གི་འོད་དཔག་མེད་ལ་ད་དེ་དཔེ་སེམས་ཅན་སུ་ལ་ཡིན་ན་ཡང་བྱིན་རླབས་ཆེན་པོ་ནུས་པ་ཆེན་པོ་ཕན་ཐོགས་ཆེན་པོ་ཅིག་རེད་བསམ་ནས་ཕྱག་འཚལ་ན་ཡང་དེ་ནི་ཕན་ཡོན་ཆེན་པོ་ཡོང་གི་ཡོད་རེད། དེ་ནས་དེ་ད་བསོད་ནམས་ཀྱི་ཚོགས་བསགས་པའི་དང་པོ་ཕྱག་འཚལ་བ་རེད་ལ། ད་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་གཉིས་པ་དེ་མཆོད་པ་འབུལ་བ་རེད། ད་དེ་ཡང་ད་ང་རང་ཚོ་ལ་དད་པ་དང་ཡིད་ཆེས་ཆེན་པོ་ཅིག་འོད་དཔག་མེད་ལ་སྐྱེ་དགོས་པ་དེ་གལ་ཆེ་བ་ཡིན་པའི་ཕྱིར་ན། མཆོད་པ་འབུལ་བའི་གི་ཡུལ་དེ་སུ་ཡིན་ན་འོད་དཔག་མེད་རེད། དེ་ནས་འོད་དཔག་མེད་ལ་མཆོད་པ་འབུལ་བ་དེ་ལ་མཆོད་པ་རྣམ་པ་གསུམ་འབུལ་གྱི་ཡོད་རེད་ལ། དེ་ནས་མཆོད་པ་རྣམ་པ་གསུམ་ཕུལ་ཆོག་གི་ཡོད་རེད། གསུམ་དེ་ག་འདི་རེད་ཟེར་ན། དངོས་སུ་འབྱོར་བའི་མཆོད་པ་ཟེར། ད་ང་རང་ཚོ་གི་ག་ཚད་ཕུལ་ཐུབ་ཀྱི་ཡོད་པ་དེ་ཕུལ་བ་གཅིག་དང་། དེ་ནས་གཉིས་པ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར། ད་ང་རང་གི་དངོས་སུ་ཕུལ་ཐུབ་ཀྱི་ཡོད་མ་རེད་དེ། ཡིད་ཀྱིས་ད་འདི་འདྲས་འདི་འདྲས་ཅིག་ཕུལ་གྱི་ཡིན་བསམ་ནས་བསྒོམས་ནས། དེ་ནས་ད་ཅིག་རྒྱ་ཆེ་བ་ཕུན་སུམ་ཚོགས་པ་འདྲ་བོ་ད་དེ་འདྲས་ཅིག་བསྒོམས་ནས་ད་དེ་ཕུལ་བ་ཡིན་བསམ་པ་དེ་ཡང་བསོད་ནམས་ཀྱི་ད་ང་རང་གི་དངོས་སུ་བསོད་ནམས་ཀྱི་ཚོགས་རྫོགས་པའི་གི་ཐབས་ཡིན་པའི་ཕྱིར་ན་དངོས་སུ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར། དེ་ནས་གསུམ་པ་དེ་ག་འདི་རེད་ཟེར་ན། གདོད་ནས་གྲུབ་པའི་མཆོད་པ་གསུང་གི་ཡོད་རེད་ལ། གདོད་ནས་གྲུབ་པའི་མཆོད་པ་ཟེར་དུས་ད་རང་བཞིན་གྱིས་གྲུབ་བསྡད་པ་ད་ང་རང་ཚོ་འཇིག་རྟེན་གྱི་ཁམས་ལ་ཡོད་པ། དེ་ནས་ཤིན་ཏུ་མཛེས་པའི་གི་རི། ཡིད་དུ་འོང་གི་ཆུ་བོ། མཚོ། མཚེའུ། རྫིང་བུ། མེ་ཏོག་ལ་སོགས་པ་ད་འཇིག་རྟེན་གྱི་ཁམས་ལ་ག་རེ་མཛེས་ཤིང་ཡིད་དུ་འོང་བ་ཡོད་པ་དེ་ཡང་ད་སྤྱིར་བཏང་གི་ང་རང་གི་བདག་ཏུ་མ་བཟུང་བ་རེད་དེ། ཡིན་ན་ཡང་ད་དེ་རང་གི་བློ་ཡིས་བླངས་ནས་དེ་འོད་དཔག་མེད་ལ་ཕུལ་བ་ཡིན་དེ་བསམ་པ་འདྲ་པོ་ཅིག་བྱས་ན། ད་དེ་དངོས་སུ་ཕུལ་བ་དང་གཅིག་པ། ད་སངས་རྒྱས་འོད་དཔག་མེད་ལ་མཆོད་པ་ཕུལ་བ་དེ་ག་འདི་རེད་ཟེར་ན། སངས་རྒྱས་འོད་དཔག་མེད་ལ་འདོད་པ་ཆེན་པོ་ཅིག་ཡོད་ནས་དེ་དགོས་པ་ཆེན་པོ་ཅིག་ཡོད་ནས་ཕུལ་གྱི་ཡོད་མ་རེད་ལ། ང་རང་ཚོ་བསོད་ནམས་ཀྱི་ཚོགས་རྫོགས་པའི་ཆེད་དུ་ཕུལ་བ་རེད། ང་རང་ཚོ་བསོད་ནམས་ཀྱི་ཚོགས་རྫོགས་པ་དེ་ད་ང་རང་གིས་དངོས་སུ་ཕུལ་བ་ཡིན་བསམ་པ་ལྟ་བུ་ཅིག་ཡོད་ན། དེ་ནི་དེ་ལ་བརྟེན་ནས་བསོད་ནམས་ཐོབ་པ་ཡིན་པའི་ཕྱིར་ན། དེ་ལྟ་བུའི་མཆོད་པ་རྣམ་པ་གསུམ་གྱི་སྒོ་ནས་མཆོད་པ། དེ་ནས་ད་དེ་ལྟ་བུ་བསོད་ནམས་ཀྱི་ཚོགས་བསགས་པའི་གི་ཡན་ལག་གཉིས་པ་དེ་མཆོད་པ་འབུལ་བའི་གི་ཡན་ལག་རེད་ལ། ད་བསོད་ནམས་ཀྱི་ཚོགས་བསགས་པའི་ཡན་ལག་གསུམ་པ་དེ་ག་འདི་རེད་ཟེར་ན་བཤགས་པ་འབུལ་བ་རེད། ད་དེ་ལ་ང་རང་གི་སྤྱིར་བཏང་གི་དགེ་བ་བསགས་དགོས་ཀྱི་ཡོད་རེད་ལ། དགེ་བ་བསགས་པ་ལ་བརྟེན་ནས་དེ་ནི་ང་རང་གི་ཅིག་ད་ལྟ་ང་རང་གིས་བྱས་པའི་གི་སྡིག་པ་མི་དགེ་བ་འདྲ་པོ་དང་། དེ་བཞིན་དུ་ལ་སེམས་ཀྱི་སྟེང་དུ་ཡོད་པའི་ཉོན་མོངས་པ་ལ་སོགས་པ་དང་རྣམ་རྟོག་ངན་པ་ལ་སོགས་པ་དེ་ཚོ་ཕར་གཙང་མ་འདྲ་པོ་ཅིག་བཟང་པོ་འདྲ་པོ་ཅིག་ལ་བསྒྱུར་དགོས་ཀྱི་ཡོད་རེད་ལ། དེ་ནི་དེ་ལ་བཤགས་པ་ཟེར་གྱི་རེད། བཤགས་པ་ཟེར་དུས་ད་ཚིག་གི་དབང་དུ་བྱས་ན་བཤགས་པ་ཟེར་དུས་སྡིག་པ་དེ་ཕར་དུམ་བུ་བཏང་ནས་མེད་པ་བཟོ་ཡག་འདྲ་པོ་ཅིག་ལ། གཏོར་བ་འདྲ་པོ་ཅིག་ལ། གཏོར་ཡག་འདྲ་པོ་ཅིག་ཡིན་པའི་ཕྱིར་ན། ད་དེ་སྡིག་པ་དེ་སྦྱང་དགོས་ཀྱི་ཡོད་རེད་ལ། སྡིག་པ་བཤགས་པ་དེ་ལ་ག་འདྲས་སེ་བཤགས་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་གི་བཤགས་པར་བྱེད་པའི་གི་ཐབས་དེ་རྣམ་པ་བཞི། སྟོབས་བཞི་གི་སྒོ་ནས་བཤགས་པ་ཟེར་གྱི་ཡོད། སྟོབས་བཞི་ཡི་སྒོ་ནས་བཤགས་པ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། དང་པོ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་གི་ཡོད་རེད་ལ། གཉེན་པོ་ཟེར་དུས་ད་དེ་སྡིག་པ་དེ་ཕར་སྦྱངས་ནས། དེ་ནས་ང་རང་གི་སྡིག་པ་དེ་ཚོ་ང་རང་གིས་ག་རེ་བྱས་པ། ང་རང་གི་ལུས་ཀྱི་སྒོ་ནས་བྱས་པའི་གི་སྡིག་པ། ང་རང་གི་ངག་གི་སྒོ་ནས་བྱས་པའི་སྡིག་པ། ང་རང་གི་ཡིད་ཀྱི་སྒོ་ནས་བྱས་པའི་སྡིག་པ། ང་རང་གིས་དངོས་སུ་ཤེས་བཞིན་དུ་བྱས་པའི་སྡིག་པ། ཡང་སྐབས་འགའ་ལ་ང་རང་གིས་ཧ་མ་གོ་ནས་བྱས་བཞག་པའི་གི་སྡིག་པ་ལ་སོགས་པ། ད་ང་རང་གིས་ཀྱང་གཞན་ལ་གནོད་པ་ལ་སོགས་པ་གང་དང་གང་བྱས་པ་དེ། ད་འོད་དཔག་མེད་ཀྱི་དྲུང་དུ་བཤགས་པ་ཕུལ་བ་ཡིན། དེ་གཙང་མ་བཟོ་གི་ཡིན་བསམ་ནས་བཤགས་པ་འབུལ་བ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་དེ་ང་རང་གིས་སྤང་མེད་པ་བྱེད་ཀྱི་ཡིན། དེ་ཡག་པོ་མ་རེད་བསམ་པ་འདྲ་པོ་དེ། དེ་ནས་ད་དེ་ལ་ཡང་ཅིག་དངོས་གནས་ད་དེ་ལྟ་བུའི་གི་སྦྱང་ཡག་གི་ཐབས་དེ་ལ་གཙོ་བོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སེམས་ཀྱི་སྟེང་ནས་དངོས་གནས། དེ་ནས་ཉེས་སྐྱོན་ཡོད་པ་ལ་ད་དེ་དངོས་གནས་ང་རང་གི་ཉེས་པ་རེད། ང་རང་གི་སྐྱོན་རེད་བསམ་ནས་ཧ་གོ་ན། དེ་ནས་དེའི་གི་བཤགས་པ་ཕུལ་ན་དེ་ནས་དེ་དག་འགྲོ་གི་ཡོད་རེད། དེ་ག་རེ་རེད་ཟེར་ན་སེམས་ཀྱི་སྟེང་ནས་ད་དེ་ང་རང་ནོར་འཁྲུལ་བྱུང་བ་རེད་འདུག་དངོས་གནས་དེ་ཡག་པོ་བྱུང་མི་འདུག་བསམ་པ་ཅིག་ཡོད་ན་དེ་ནས་རིམ་གྱིས་རིམ་གྱིས་རིམ་གྱིས་ཁོ་རང་དེ་ཆུང་དུ་ཆུང་དུ་ཆུང་དུ་འགྲོ་གི་ཡོད་རེད་ལ། དེ་ནས་དེ་ལྟ་བུ་མ་ཡིན་པར་སེམས་ཀྱི་སྟེང་ནས་ཅི་ཡིས་ད་དེ་བྱས་པ་དེ་ཡག་པོ་རེད། ཡག་པོ་རེད། དེ་ཡིན་ན་ཡང་ད་ཡག་པོ་མ་ཡིན་པ་ཡག་པོ་ཡིན་པ་དེ་ང་རང་གིས་བཤགས་པ་ཕུལ་བ་ཡིན་བསམ་ནས་དེ་ལ་ད་དུང་ཡང་དགའ་བ་དང་སྤྲོ་བ་འདྲ་པོ་ཅིག་ཡོད་ན་དེ་ནི་དེ་བཤགས་པ་དེ་ཞེ་དྲག་ད་གཙང་མ་འགྲོ་གི་ཡོད་མ་རེད་ལ། དེ་སེམས་ཀྱི་སྟེང་ནས་དེ་ལ་ཞེན་ཆགས་འདྲ་པོ་ཅིག་ཡོད་པ་ཡིན་པའི་ཕྱིར་ན། དེའི་ཕྱིར་ན་འགྱོད་པ་མེད་ན་བཤགས་པས་མི་འདག་པས། འགྱོད་པ་མེད་ན་བཤགས་པ་ཟེར་ན་ཞེ་དྲག་དག་གི་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་དེ་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར། ད་ཁོ་རང་དེ་འགྱོད་པ་དེ་ཡོད་ན་དེ་ནི་ཁོ་རང་རྐྱེན་དེ་ཕར་སུན་པ་འདྲ་པོ་ཅིག་བྱས་ནས་ཕར་རིམ་གྱིས་རིམ་གྱིས་དག་འགྲོ་གི་ཡོད་རེད་ལ། སྟོབས་གཉིས་པ་དེ་སྡིག་པ་བཤགས་པའི་གི་སྟོབས་གཉིས་པ་དེ་རྣམ་པར་སུན་འབྱིན་པའི་སྟོབས་གསུང་གི་ཡོད། དེ་ནས་སྟོབས་གསུམ་པ་དེ་སོར་ཆུད་པའི་སྟོབས་གསུང་གི་ཡོད་རེད་ལ། ད་དེ་སྟོབས་གསུམ་པ་དེ་ད་སོར་ཆུད་པ་ཟེར་དུས་ད་ང་རང་པས་དེ་ལ་བལྟས་ཚེ་ནོར་བ་བྱུང་བ་རེད། ཉོན་མོངས་པ་ཡིན་ན་ཡང་ང་རང་བལྟས་ཚེ་ནོར་བ་བྱུང་བ་རེད། སྡིག་པ་མི་དགེ་བ་བྱུང་ན་ཡང་ང་རང་ནོར་བ་བྱུང་བ་རེད་ལ། ད་དེ་ང་རང་གིས་བཅོས་ནས་ཡག་པོ་ཅིག་བཟོ་གི་ཡིན། ད་སྔོན་མ་དེ་ནོར་བ་རེད། མ་འོངས་པ་ལ་ད་དེ་མེད་པ་ཅིག་བཟོ་གི་ཡིན་བསམ་ནས། དེ་ནས་ད་ཕྱིན་ཆད་སྡིག་པ་མི་དགེ་བ་ཡིན་ན་ཡང་དེ་ལྟ་བུ་བྱེད་ཀྱི་མིན། ཉོན་མོངས་པ་ཡིན་ན་ཡང་དེ་ལྟ་བུ་ག་ཚོད་ཅིག་གིས་སྤང་ཐུབ་ཐུབ་སྤང་གི་ཡིན་བསམ་པ་ལྟ་བུ་ཅིག་མེད་ན། དེ་ནི་དེ་གི་ཡང་སྡིག་པ་དག་པའི་ནུས་པ་འདྲ་པོ་དེ་ཞེ་དྲག་ཆུང་དུ་འགྲོ་གི་ཡོད་རེད་ལ། དེ་ག་རེ་རེད་ཟེར་ན་ང་སྔོན་མ་བྱས་པ་དེ་ནོར་བ་རེད། ཡང་ད་མ་འོངས་པ་ལ་ཡང་དེ་མ་བྱས་ན་ཐབས་ཡོད་མ་རེད་བསམ་པ་འདྲ་པོ་ཅིག་ཡོད་ན། དེ་ཙམ་གྱི་ནུས་པ་འདྲ་པོ་སེམས་ཀྱི་སྟེང་ནས་ནུས་པ་འདྲ་པོ་ཡོད་མ་རེད་ལ། དེ་ལྟ་བུ་མ་ཡིན་པ་སོར་ཆུད་པའི་སྟོབས་ཟེར་མཁན་དེ་ད་སྔོན་མ་དེ་བཤགས་པ་ཕུལ་བ་ཡིན། ད་ལྟ་བཤགས་པ་ཡིན་ལ། མ་འོངས་པ་ལ་ད་དེ་ང་རང་གིས་སྤང་གི་ཡིན་བསམ་པ་འདྲ་པོ་ཅིག་སྟོབས་དེ་ལ་སོར་ཆུད་པའི་སྟོབས་གསུང་གི་ཡོད་རེད། དེ་ནས་བཞི་པ་དེ་རྟེན་གྱི་སྟོབས་གསུང་གི་ཡོད་རེད་ལ། རྟེན་གྱི་སྟོབས་དེ་དེ་གཅིག་ལ་བརྟེན་ནས་ད་ང་རང་གི་སྡིག་པ་དེ་སྡིག་པ་མི་དགེ་བ་དང་ཉོན་མོངས་པ་དེ་སྤང་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་པ་དེ་ལ་དེ་རེད་ལ། དེ་ནས་ད་དེའི་སྐབས་སུ་ལ་དེ་ནས་འོད་དཔག་མེད་དང་། དེ་ནས་འོད་དཔག་མེད་ཀྱི་ སློབ་མ་དང་སྲས་ཟེར་ན་ཡང་སློབ་མ་ལྟ་བུ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་དང་བྱང་ཆུབ་སེམས་དཔའ་ཆེན་པོ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ད་ང་རང་གི་སྡིག་པ་དང་སྒྲིབ་པ་དེ་ཚོ་བདག་གི་རྒྱུད་དུ་དག་པ་ཅིག་ཡོང་བར་བྱིན་རླབས་གནང་རོགས་གྱིས་ཟེར་ནས་གསོལ་བ་བཏབ་ནས་བཤགས་པ་ཕུལ་བ་དེ་ལ་རྟེན་གྱི་སྟོབས་ཟེར། ད་དེ་ལྟ་བུ་སྟོབས་བཞིའི་སྒོ་ནས་ད་ང་རང་གི་སྐྱོན་ལྟ་བུ་དེ་ཕར་དག་པར་བྱེད་པ་དེ་ལ་དེ་ནས་ཡན་ལག་བདུན་གྱི་ནང་ནས་གསུམ་པ་བཤགས་པ་ཕུལ་བ་རེད། དེ་ནས་བཞི་པ་དེ་ད་རྗེས་སུ་ཡི་རང་བ་གསུང་གི་ཡོད་རེད་ལ། རྗེས་སུ་ཡི་རང་བ་དེ་ཉོན་མོངས་པ་ཕྲག་དོག་གི་གཉེན་པོ་རེད་ལ། དེ་ནི་ང་རང་ཚོ་རང་བཞིན་གྱི་སྐྱེ་བའི་སེམས་ཀྱི་སྟེང་དུ་ལ་ད་སྔོན་མ་ནས་བག་ཆགས་ངན་པའི་སྟོབས་ཀྱིས་ཕྲག་དོག་སྐྱེ་གི་ཡོད་རེད། ཕྲག་དོག་ཟེར་ན་དེ་ནི་སྐྱེ་བའི་མི་སྐྱེ་སྐྱིད་པོ་བྱུང་ན་ཡང་ད་སྤྱིར་བཏང་སེམས་ཀྱི་སྟེང་ནས་དེ་ཡག་པོ་རེད་བསམ་པ་ཅིག་ལ་ཡང་ང་རང་གི་སེམས་ལ་ཏོག་ཙམ་དེ་མ་དགའ་བ་འདྲ་པོ་ཅིག་ཡོང་བ་དེ་ལ་ཕྲག་དོག་དེ་བཞིན་དུ་ལ་ཅིག་གི་དགེ་བའི་རྩ་བ་ཡག་པོ་ཅིག་བསགས་ན་ཡང་དེ་ཡག་པོ་རེད་བསམ་པ་ཕྱོགས་གཅིག་ནས་ཏོག་ཙམ་ང་རང་མ་བདེ་བ་འདྲ་པོ་ཅིག་བྱུང་བ། དེ་ནས་ད་དེ་འདྲའི་འདྲ་ཕྲག་དོག་འདྲ་པོ་སྐབས་སྐབས་ལ་དེ་འདྲའི་སྐྱེ་གི་ཡོད་རེད་ལ། དེ་ཕྲག་དོག་དེ་དགོས་པ་མེད་པ་དང་ཕན་པ་མེད་པ་ད་དེ་རང་བཞིན་གྱིས་ཅིག་མི་དགེ་བ་བསགས་པ་འདྲ་པོ། དེ་ནི་དེ་རང་གཞན་ལ་གནོད་པའི་གི་རྒྱུ་རུ་འགྲོ་གི་ཡོད་རེད་ལ། དེ་ནི་དེ་སྤང་བའི་གི་ཆེད་དུ་སྙིང་ཐག་པ་ནས་གཞན་དག་སྐྱེ་ཡི་པའི་སྐྱིད་པོ་བྱུང་ན་ཡང་དེ་ཡག་པོ་རེད། འབྲས་བུ་བདེ་པོ་དང་སྐྱིད་པོ་བྱུང་ན་ཡང་དེ་ཡག་པོ་རེད་བསམ་ནས་སེམས་ལ་དགའ་བ་དང་སྤྲོ་བ་སྐྱེས་པ་ཅིག་དེ་བཞིན་དུ་ལ་རྒྱུ་དགེ་བའི་རྩ་བ་བསགས་པ་འདྲ་པོ་ཅིག་ཡིན་ན་ཡང་དེ་ཡག་པོ་རེད་བསམ་ནས་སེམས་ལ་དགའ་བ་དང་སྤྲོ་བ་སྐྱེས་པ་དེ་ལ་དེ་ནི་དགའ་བའི་རྗེས་སུ་ཡི་རང་བ། དེ་ནི་དེར་ཕྲག་དོག་དང་མི་དགེ་བའི་སེམས་སྤོང་ནས་དགའ་བའི་རྗེས་སུ་ཡི་རང་བ། དགའ་བའི་རྗེས་སུ་ཡི་རང་བ་དེ་ཡོད་ན་དེ་ནི་ག་ཚོད་ཅིག་ཡིན་ན་ཡང་དགེ་བའི་རྩ་བ་དེ་འཕེལ་གྱི་ཡོད་རེད། འཕེལ་བའི་གི་རྒྱུ་མཚན་དེ་ག་འདྲ་རེད་ཟེར་ན་ང་རང་གི་དགེ་བའི་རྩ་བ་ལ་མོས་པ་དང་སྤྲོ་བ་ཡོད་རེད་ལ། དེའི་ཕྱིར་ན་འཕེལ་གྱི་ཡོད་རེད་ལ། དེ་ལ་བརྟེན་ནས་ད་གཞན་གང་ག་འབྲས་བུ་བདེ་སྐྱིད་བྱུང་བ་ལ་དགའ་བའི་རྗེས་སུ་ཡི་རང་བ། རྒྱུ་དགེ་བའི་རྩ་བ་བསགས་པ་ལ་དགའ་བའི་རྗེས་སུ་ཡི་རང་བ། དེ་ནི་བསམ་པ་བཟང་པོ་དང་ལྡན་པ་ལ་དགའ་བའི་རྗེས་སུ་ཡི་རང་བ་ལ་སོགས་པ་དགའ་བའི་རྗེས་སུ་ཡི་རང་བ་བསྒོམས་ནས། དེ་ནས་ད་དེ་རྗེས་སུ་ཡི་རང་བ་དེ་ཡན་ལག་བཞི་པ་རེད་ལ། ད་དེའི་རྗེས་སུ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་གཉིས་ཏེ་དེ་ནི་ལྔ་པ་དང་དྲུག་པ་རེད་ལ། དེ་ད་ད་ལྟ་སྤྱིར་བཏང་གི་གཙོ་བོ་སངས་རྒྱས་བཅོམ་ལྡན་འདས། དེ་ནས་ད་ཀྱེ་དམ་པའི་ཆོས་ཀྱི་འཁོར་ལོ་མི་བསྐོར་བར་ད་ཀྱེ་ཏོག་ཙམ་ཐུགས་སྤོབས་པ་ཞུམ་པ་འདྲ་པོ་ཅིག་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ན་གནས་སྐབས་ཕན་ཐོགས་ཀྱི་མ་རེད་དགོངས་པ་འདྲ་པོ། དེ་ནས་དེ་བཞིན་དུ་ལ་སྤོབས་པ་ཞུམ་པ་འདྲ་པོ་ཅིག་གི་སྒོ་ནས་ཆོས་ཀྱི་འཁོར་ལོ་མི་བསྐོར་བར་བཞུགས་པ། དེ་ནས་དཔེར་ན་དཔེར་མཚོན་ན་ད་ལྟ་བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ལ། དེ་ནས་ཁོང་གིས་ད་ང་རང་གི་དཔེ་སུས་ཀྱང་མ་རྟོགས་པའི་དེ་ནས་ཁྱད་པར་ཅན་གྱི་ཆོས་ཉིད་ཀྱི་གནས་ལུགས་ཟབ་པོ་དེ་རྟོགས་པ་རེད་དེ། ཡིན་ན་ཡང་དེ་སུ་ལ་བསྟན་ན་ཡང་གོ་ཐུབ་ཀྱི་མ་རེད། ད་ང་ཆོས་གསུང་གི་མིན། དེ་ནས་ནགས་ཀྱི་གསེང་ལ་དཔེ་སྒོམ་བརྒྱབ་ནས་ཐུགས་སྤྲོ་པོ་གནང་ནས་བཞུགས་ཀྱི་ཡིན་གསུང་བ་ནང་བཞིན་གསུང་བ། དེའི་སྐབས་སུ་ལ་ལྷ་ཡི་དབང་པོ་བརྒྱ་བྱིན་དང་ལྷ་ཚངས་པས་ཀྱིས་གསོལ་བ་བཏབ་ནས་དེ་ནས་རྗེས་སུ་ཆོས་ཀྱི་འཁོར་ལོ་བསྐོར་བ་རེད་ལ། དེ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དཔེ་སེམས་ཅན་མང་པོ་ལ་ཕན་ཐོགས་པ་འདྲ་པོ་དེ་འདྲ་ཡིན་པའི་ཕྱིར་ན། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་། དེ་ནས་ཡང་མྱ་ངན་ལས་འདས་པར། མྱ་ངན་ལས་འདའ་ཟེར་ན་ད་ང་རང་ད་དགོངས་པ་རྫོགས་ཀྱི་ཡིན། ཤི་གི་ཡིན་བསམ་པ་འདྲ་པོ་ཡོད་པ་ལ་དེ་ནས་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་བཏབ་ན། ད་དེ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ན་སེམས་ཅན་མང་པོ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་དང་། མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་བཏབ་ན་སེམས་ཅན་མང་པོ་ལ་ཕན་ཐོགས་ཡོད་པ་ལ་བརྟེན་ནས་ད་ཡན་ལག་དྲུག་པ་དང་ཡན་ལག་ལྔ་པ་དང་དྲུག་པ་གཉིས་དེ་ད་དེ་ལྟ་བུ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་གཉིས་དེ་རེད། དེ་ནས་ད་དེའི་རྗེས་སུ་ལ་བདུན་པ་དེ་བསྔོ་བ་རེད་དེ། བསྔོ་བ་དེ་ད་ལྟ་སྤྱིར་བཏང་གི་བསྔོ་བ་དང་། དེ་ནས་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་རྒྱུ་གསུམ་པ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ལ། བསྔོ་བ་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གཉིས་མཉམ་དུ་བསྟན་ཡོད་རེད་ལ། དེ་ནས་ད་དེའི་ཕྱིར་ན་ད་ལྟ་གཙོ་བོ་འདྲ་པོ་དེ་ལ་ཡན་ལག་དྲུག་བསྟན་ཡོད་རེད། དེ་ནས་དེ་རིང་དེ་རྒྱུ་གཉིས་པ་དེ་སྤྱིར་བཏང་གི་ཡན་ལག་བདུན་རེད་དེ། ཡིན་ན་ཡང་ཡན་ལག་དྲུག་གི་སྒོ་ནས་བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་ཞུས་པ།